འདི་ལོ་ཏོག་དབྱིབས་ནད་དུག་ཁྱབ་གདལ་དང་འབྲེལ་མང་ཚོགས་འདུ་འཛོམས་ཆེན་པོ་རིགས་གནང་ཆོག་གི་མེད་སྟབས། བོད་མིའི་སྒྲིག་འཛུགས་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་དང་སྤྱི་འཐུས་རྒྱུན་ལས། ལྷན་ཁང་ཁག་གི་དྲུང་ཆེ་བཅས་པ་སྲིད་སྐྱོང་ཚོགས་ཁང་དུ་ཚང་འཛོམས་ཀྱིས་བོད་ཀྱི་དམངས་གཙོ་དབུ་བརྙེས་ནས་ལོ་ངོ་60་འཁོར་བའི་གཞུང་འབྲེལ་གྱི་མཛད་སྒོ་སྟབས་བདེ་ཞིག་གནང་སོང་བས། དེའི་ཁྲོད་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་དང་སྲིད་སྐྱོང་བློ་བཟང་སེང་གེ་ལགས་གཉིས་ཀས་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་ངོ་སྤྲོད་དང་འབྲེལ། གོང་ས་མཆོག་གི་དགོངས་པ་འདི་རླབས་ཆེན་ཞིག་ཡིན་པ་དང་། གྲོས་ཚོགས་ཀྱི་འཐུས་མི་ཐོག་མར་སྐུ་ལས་སྐྱོན་མཁན་ནས་བྱས་པའི་སྲི་ཞུ་བ་ལས་བྱེད་ཚང་མས་ཀྱི་སྐུ་ལས་སྐྱོན་བྱས་རྩ་ཆེན་པོའི་གི་གྲུབ་འབྲས་སྨིན་བཞག་པའི་གི་རིན་ཐང་ཅན་གྱི་ཨ་ནི་མཛད་འཕྲིན་ཡིན་པ་ཞིག་ནམ་ཡང་མཇལ་ཡོད་མ་རེད། དུས་ཆེན་དང་འབྲེལ་བའི་གསུང་བཤད་ནང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་ཀྱིས་ཉེ་ཆར་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་བསྐོང་ཚོགས་གནང་བའི་བོད་ཀྱི་ལས་དོན་དང་འབྲེལ་བའི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་འདིའི་སར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གསུང་བཤད་གནང་བ་ཁག་ཅིག་ལུང་འདྲེན་དང་སྦྲགས། ཚོགས་འདུ་དེ་རིགས་ནི་རྒྱལ་སྤྱིའི་སྤྱི་ཚོགས་ཁྲོད་རྣམ་པ་སྟོན་ཆེད་ཙམ་དང་བོད་ཡུལ་རྒྱ་ཡུལ་དུ་བསྒྱུར་རྒྱུའི་ལག་ཆ་ཞིག་ཏུ་གྱུར་ཡོད་པ་མངོན་གསལ་ཡིན། གཞན་ཡང་སྲིད་སྐྱོང་བློ་བཟང་སེང་གེ་ལགས་ནས་ཀྱང་ཚོགས་འདུ་འདིའི་ཐོག་ཡོངས་བསྒྲགས་བྱས་པའི་སྲིད་བྱུས་རྣམས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་སྔར་ལྷག་ཤུགས་ཆེ་རུ་གཏང་རྒྱུའི་ཐབས་ཤེས་ཤིག་ལ་གཟིགས་པ་དང་ཆབས་ཅིག། འགོ་ཁྲིད་ཚོ་ལ་ཡིན་ནའི་ཞུ་ཡ་འདི་རྣམ་པ་ཚོ་གི་དྲག་གནོན་སྲིད་བྱུས་གདུག་རྩུབ་བཏང་ཡ་གི་སྲིད་བྱུས་དེ་ནོར་བ་རེད་ད། བོད་དོན་འདི་སེལ་ཡ་ཡིན་པ་ཡིན་ན་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་གནང་ཡ་ལས་ཐབས་ཤེས་ཡག་ག་ཅིག་ཡོད་མ་རེད། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་གྱི་གལ་གནད་ཆེ་བའི་གནད་དོན་གཅིག་ནི་སོ་སོའི་ཆབ་སྲིད་ཀྱི་དབུ་ཁྲིད་དང་གྲོས་ཚོགས་ཀྱི་འཐུས་མི་རྣམས་མང་ཚོགས་ནས་འོས་འདེམས་གནང་རྒྱུ་དེ་ཡིན་སྟབས། སྤྱི་འཐུས་ཚོགས་གཙོ་མཆོག་གིས་མང་ཚོགས་ཀྱི་འཆར་ལོའི་འོས་བསྡུའི་ལས་རིམ་ནང་ཞུགས་སྐབས་དགོངས་པ་རྒྱ་ཆེ་བཞེས་དགོས་སྐོར་གསུངས་གསལ། མང་གཙོའི་འགན་དབང་ལོངས་སྤྱོད་ཚད་ལྡན་ཡོང་ཐབས་སུ་ཆོལ་ཁ་ཆོས་བརྒྱུད་ནང་ཁུལ་མཐུན་སྒྲིལ་ལ་དོ་ཕོག་འགྲོ་གཞི་དང་། ༸གོང་ས་མཆོག་གི་ཐུགས་དགོངས་འཁྲུག་གཞི། དེ་བཞིན་གཞིས་བཞུགས་བོད་མི་རྣམས་ཀྱི་སྙིང་སྟོབས་ཉམས་དམས་སུ་འགྲོ་གཞི་བཅས་ཀྱི་བྱ་བ་བརྩམ་མི་རུང་བས་ཚང་མས་བླང་དོར་འགལ་འཛོལ་མེད་པ་དགོས་གལ། སྲིད་སྐྱོང་མཆོག་ནས་ཀྱང་བོད་མི་མི་རེ་ངོ་རེས་འོས་བསྡུའི་ལས་རིམ་ནང་མཉམ་ཞུགས་གནང་རྒྱུ་དེ་མང་གཙོའི་འོས་འགན་ཡིན་པ་མ་ཟད། འགན་འདི་ཡིན་གཅིག་མིན་གཅིག་བཞེས་དགོས་པ་ཤིན་ཏུ་གལ་ཆེན་པོ་རེད། འདི་ནས་སྤྱང་གྲུང་གནང་རོགས་གནང་ཞེས་ཞུ་ཡ་དེ་ཡིན། ང་ཚོ་གསར་འགྱུར་བརྒྱུད་ལམ་ཁག་ནས་གོ་ཡ་བྱས་པ་ཡིན་ན། ད་རྒྱ་ནག་གཞུང་ཐོག་ནས་ཨ་ནི་ང་ཚོའི་གི་འོས་བསྡུ་ལ་ཡིན་པ་ཡིན་ནའི་ཡང་ག་ཚོད་རེད། ཐེ་བྱུས་བྱས་བྱས། དཀྲོག་གཏམ་སྤེལ་བྱས། སྤྱི་ཚོགས་གཏོར་བཤིག་བཏང་ཡ་བྱས་བྱས། ནང་འཁྲུག་རྒྱག་ཡ་བྱས་བྱས་འབད་བརྩོན་དེ་བྱེད་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག། དེ་རིང་གི་མཛད་སྒོའི་སར་གཞན་ཡང་སྲིད་སྐྱོང་སློབ་ཡོན་དང་དགའ་ལྡན་ཕོ་བྲང་གི་སློབ་ཡོན་ཐོབ་མཁན་རྣམས་ལ་སློབ་ཡོན་གསོལ་སྩལ་དང་འབྲེལ། རང་ལོ་25་ཞབས་ཞུ་སྒྲུབ་མཁན་གྱི་སྲི་ཞུ་ལས་བྱེད། དེ་བཞིན་བོད་པའི་ཤེས་ཡོན་དང་ཚོང་དོན་བཅས་པར་གཟེངས་སུ་ཐོན་མཁན་རྣམས་ལ་བྱ་དགའ་གསོལ་སྩལ་གནང་སོང་བ་མ་ཟད། བོད་དོན་དང་འབྲེལ་བའི་དངོས་བྱུང་གློག་བརྙན་ཁག་ཅིག་ཀྱང་གཟིགས་འབུལ་གྱིས་དབུ་འབྱེད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།